སྐུ་ཁམས་བཟང་། ལྷན་རྒྱས་ནས་བསྐྱར་དུ་བདེ་སྐྱིད་ཅི་བསམ་དོན་འགྲུབ་ཀྱི་བརྡ་ཁྱབ་ཤེལ་གྱི་མེ་ལོང་གི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཁྱེད་རྣམ་པའི་གྲོགས་མོ་བདེ་སྒྲོན་ཡིན། ཐེངས་འདིའི་བཅར་འདྲི་ལེ་ཚན་ནང་ལོགས་ལ་ཡ། བྱིས་པའི་འགུལ་བརྙན་བཟོ་མཁན་ངག་དབང་ལགས་དང་ལྷན་དུ་ཁོ་རང་གིས་འགུལ་བརྙན་བཟོས་པའི་ཉམས་མྱོང་དང་ད་ག་ནང་བཞིན་དེ་དང་འབྲེལ་བའི་བརྒྱུད་རིམ་སྐོར་ལ་ཡ་བཅར་འདྲི་ཞུ་ཡ་ཡིན། ལྷན་རྒྱས་ནས་སྔར་བཞིན་ཐུགས་མཉེས་པོའི་ཐོག་ནས་གསན་གཟིགས་གནང་རོགས་གནང་། ལགས་འོང་ངག་དབང་ལགས། ད་ཐོག་མ་དེར་ངག་དབང་ལགས་ཀྱིས་བཅར་འདྲི་དང་ལེན་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་འཚམས་འདྲི་ཞུས་པ་དང་སྦྲགས། ཁྱེད་རང་གིས་ལགས་འོང་ང་ཚོ་ཡ་རང་ཉིད་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། ལགས་སོ། དེ་ངས་འགོ་མ་བཙུགས་སྔོན་ལ་ཨ་ནི་ང་ཁ་ལོ་ཨིན་ཇི་ནས་ཏོག་ཙམ་ཁ་ཤས་ཚིག་ཁ་ཤས་ཅིག་ཨིན་ཇི་ལ་བཤད་དགོས་འདུག་ཨ་ནི་ཚང་མ་ལ་ནི་ཐུགས་ཁྱད་མེད་པ་བྱེད་ཅེས་ལབ་ཡ་ར། དེ་ང་རང་དེ་དང་མིང་ཁོ་རང་ངག་དབང་མཁྱེན་རབ་ཡིན་ར། དེ་ང་རང་དེ་ཆུང་དུས་ནས་དེ་ཀར་ཊུན་རིགས་དང་དེ་འདྲའི་བྱིས་པའི་ལྟད་མོ་རིགས་ལྟ་ཡ་རིགས་དགའ་པོ་འདུག་ཆུང་ཆུང་ནས། དེ་ནས་ཨ་ནི་ང་འཛིན་གྲྭ་12་སླེབས་ཏེ་12་སྒང་མཐོ་སློབ་འགྲོ་དུས་འོ་དོ་དེ་སྒང་ལ་ག་འདྲས་འགྲོ་བྱེད་འགྲོ་དགོས་མེད་འགྲོ་དང་དེ་རི་མོ་བྲིས་ནས་ག་འདྲས་འགྲོ་བྱེད་དགོས་མེད་དང་དེ་འོ་འདི་བརྒྱུད་ནས་ཨ་ནི་ང་ཚོ་ད་ལྟ་ཀོར་སི་ཕའིན་ཨར་ཊི་ལབ་ཡོད་རེད། ལོ་4་ག་ཅིག་རེད། ད་འོ་འདི་ལ་ང་འབད་བརྩོན་བྱས། ཨ་ནི་དེ་ནས་ད་ཡང་བསམ་བློ་འཁོར་ཡོང་དུས་ད་དེ་རི་མོ་དེ་གོད་ཆག་ག་འདྲས་ལངས་དགོས་མེད། རི་མོ་དེ་ལ་དེ་ཚོར་བ་ད་མི་གི་ཚོར་སྣང་དེ་སྟེར་ཡ་དེ་ག་འདྲས་བྱེད་དགོས་མེད་འགྲོ་དང་། དེ་འདྲས་ཀྱི་བསམ་བློ་འཁོར་ནས་ད་འདི་རྗེས་ལ་ཡང་སོ་སོ་གི་ད་རྒན་པ་དང་སོ་སོ་གི་རྒན་ལགས་དང་རིགས་ལ་སྐད་ཆ་དྲིས། དེ་ཁོ་ཚོ་གི་ཨེ་ནི་མེ་ཤན་ལབ་ནས་ཡོད་རེད་ལབ་ནས་དེ་འོ་འདི་གི་སྒྱུ་རྩལ་དེ་ཁྱེད་རང་ཕན་ཐོགས་རེད་ལབ་ནས་དེ་སྒང་ལ་ཡང་ང་ཕར་ལ་འགྲོ་རུ་ཡ་ཨེ་ནི་མེ་ཤན་གྱི་ཀོར་སི་བྱེད་ག་ལོ་2་ཙམ་ཙམ་ཅིག་རེད། དེ་དེ་ནས་ང་ཨ་ནི་ལོ་2་ཚར་བ་དང་ཨ་ནི་ག་ལོག་རེད། སྦེང་ལོར་ནས་ལས་ཀ་རག་སོང་བ། དེ་སྒྱུ་རྩལ་ཡིག་ཚད་བཏང་དགོས་ནས། ཨ་ནི་དེ་ནས་ལས་ཀ་རག་ནས་ཨ་ནི་དང་ཤོས་ལས་ཀ་དེ་རུ་ཏྲ་ལབ་ནས་ཅིག་ཡོད་རེད། ཐུང་ངུ་ད་ལྟ་ནི་ཀོ་ལོ་ཌི་ནང་འདི་གི་རེད། དེ་ང་ཡི་ཅིག་ད་དང་ཤོས་འགྲོ་ཅིག་རེད། ད་དེ་བྱིས་པའི་ལྟད་མོ་གི་ཅིག་རྒྱ་གར་ཅིག་རེད། དེ་ཨ་ནི་དགའ་བོ་འགྲོ་བྱུང་ཞིང་མི་མང་པོ་ཅིག་ལྟ་དུས། དེ་ཨ་ནི་དེ་རྗེས་ལ་མཐའ་མ་དེ་ད་ང་རང་དེ་རེད། ད་ལྟ་ཕེ་རེ་ཝི་ལིམ་གི་ཅིག་དེ་སྒང་ལ་དེ་སི་ཕེ་རེ་ཝི་ལིམ་གི་ཅིག་དེ་རེད། ཌོ་ཀུ་མེན་ཊ་རི་འདྲ་ཅིག་རེད། ཁོ་རང་གི་མི་ཚེ་གི་སྒང་ལ་ཨ་ནི་བྱིས་པའི་ལྟད་མོའི་སྒང་ལ་བཟོས་ནས་ཡོད། འོ་འདི་སྒང་ལ་ཨ་ནི་མཐའ་མ་དེ་ལས་ཀ་བྱས་ཡིན་པ། དེ་དེའི་རྗེས་ལ་ཨ་ནི་ག་ལོག་རེད། ཨ་ཁུ་འཕགས་པ་དང་དེ་འདྲ་ལ་ཨ་ནི་ཤེས་རིག་གི་བརྒྱུད་ནས་ཨ་ནི་གོ་སྐབས་རག་ས་དེ། ཨ་ལས་ཁྱེད་རང་ད་ལྟ་ཨ་ཁུ་འཕགས་པ་བཟོས་བཞག་ཡོད་དུས། ལེའུ་ག་ཚོད་དེ་ཆགས་ཡོད་རེད། ད་ངས་ཨ་ཁུ་འཕགས་པ་བཟོས་རྒྱུ་དེ་ད་ལྟ་ལེའུ་བརྒྱད་པ་ནས་འགོ་བཙུགས་ནས་རེད། ད་བརྒྱད་པ་དགུ་པ་བྱས་ད་10་པ་ད་ལྟ་བཟོས་རྒྱུ་རེད་ད་ལྟ། ལགས་སོ་ལགས་སོ་ལགས་སོ། ཨ་ནི་ད་ངག་དབང་ལགས། ང་རང་ཚོ་གི་འགུལ་བརྙན་བཟོ་དུས་ཙམ་པ་མི་ད་ལས་ཀ་ག་འདྲ་བྱས་ནས་ད་ཁོ་དཀའ་ལས་ཡོད་པ་རེད་པ། ད་འགུལ་བརྙན་བཟོ་མཁན་དེ་ཚོར་ཡ་ལས་སླ་པོ་མ་རེད་ད་ཟེར་ཅིག་ཕལ་ཆེར་ངས་ལས་སླ་པོ་ཅིག་ཁྱོན་ནས་མཐོང་གི་མི་འདུག་ད་ཁྱེད་རང་གིས་ཨ་ཁུ་འཕགས་པ་བཟོ་ཡ་ཁོ་རང་ལ་ཡ་དུས་ཚོད་ཞེ་པོ་འགོར་བ་ལོ་1་མེད་ཟེར་བ། དེ་ཡིན་དུས་ད་ཨ་ཁུ་འཕགས་པ་ག་རེ་ཟ། དེ་ཡིན་དུས་ཙམ་པ་ཨ་ནི་ཁྱེད་རང་གིས་ད་ང་ཚོར་ཡ་འགུལ་བརྙན་ཅིག་བཟོ་དུས་ཀྱི་བརྒྱུད་རིམ་ཅིག་མདོར་བསྡུས་ཅིག་གསུངས་ན་ཐུབ་པ་ཞིག་ལའོ། ད་འགུལ་བརྙན་ཁོ་རང་ལ་ཡང་འགྲོ་སྟངས་མ་འདྲ་བ་མང་པོ་བྱས། མང་པོ་ཞིག་ཡོད་རེད་པ། ཨ་ནི་དེའི་ནང་ལོགས་ལ་ད་ལྟ་སི་ཊོབ་མོ་ཤན་ལབ་ནས་ཅིག་ཡོད་རེད་ཁོ་རང་། དེ་ནས་2D་ལབ་ནས་ཅིག་ཡོད་རེད། ཨ་ནི་དེ་ནས་3D་ལབ་ནས་ཡོད་རེད། ད་ང་ཚོ་ག་ཅིག་ཀེ་ཊ་གོ་རི་དེ་3D་ནང་སླེབས་ཡོང་གི་རེད། ད་3D་ནང་སླེབས་དུས་ག་དུས་འགྲོ་སྟངས་ད་ཁ་ཤས་མང་ཆེ་རོ་གཅིག་པ་རོ་བྱས། དེ་ནང་ལོགས་ལ་ཊེག་ནི་ཀ་ལི་དེ་ནང་ལོགས་ལ་ཅིག་ལོགས་ཀ་ལོགས་ཀ་མང་པོ་ཡོད་རེད་སི་པེ་སི་ཕིག་ཨ་ནི་དེ་ནང་ལོགས་ད་ལྟ་ང་ཚོ་3D་ནང་ལོགས་ལ་འགྲོ་བ་ན་ད་དང་ཤོས་ང་ཚོ་ད་སི་ཀི་རིབ་དགོས་རེད་བ། སྒྲུང་། སྒྲུང་ཅིག་དགོས་རེད་ད། སྒྲུང་དེ་ཨ་ནི་སི་ཀི་རིབ་གང་བྱས་སི་ཀི་རིབ་ནས་ཡང་ང་ཚོ་གི་ད་ག་ལོག་རེད། སི་ཀི་རིན་ལ་ག་འདྲས་གཏོང་དགོས་ཡོད་མེད་འདི་གི་ཆེད་དུ་ང་ཚོ་སི་ཊོ་རི་བོཌ་བཟོས་ཡོད་ད། སི་ཊོ་རི་བོཌ་ཚར་བ་དང་ང་ཚོ་ཨ་ནི་ཨེ་ནི་མེ་ཊིག་སི་ལབ་འདུག་རེད། ད་ཨེ་ནི་མེ་ཊིག་སི་བྲིས་དགོས་རེད། ཨེ་ནི་མེ་ཊིག་སི་དེ་ང་ཚོ་ད་ཊའིམ་ལྟ་ཡ་རེད། ཨ་ནི་ཨོ་ཌི་ཡོ་ལྟ་ཡ་རེད། ཨ་ནི་ང་ཚོ་གི་ད་འདི་ག་ཚད་ང་ཚོ་ལྟད་མོ་ཚད་འདི་ག་དགོས་ཡོད་ལབ་ཀྱི་ཡོད་ར། འོ་འདི་རེད་ཡ། ཨ་ནི་ཨེ་ནི་མེ་ཊིག་སི་མ་ཚར་སྔོན་ལ་མཉམ་དུ་ཨ་ནི་དེ་སྐད་སྒྱུར་དགོས་ར། སྐད་སྒྱུར་དགོས་ཚང་མ་མཉམ་དུ་དེ་ཚང་མ་ཚར་བྱས། ལའོ་འགུལ་བརྙན་དེ་ལ་འཚམ་པའི་གི་སྐད། འཚམ་པ་བྱས་ཙང་ང་ཚོ་གི་དེ་སྒྲུང་དེ་ལྟ་དུས་ག་དུས་སྐད་ཁོ་རང་ལ་འཚམ་པ་ཅིག་ང་ཚོ་ཀེ་ཊ་གོ་རི་འཚམ་པ་ཨ་ནི་ག་ལོག་རེད། དེ་ནས་ཨ་ནི་ག་ལོག་རེད། ཀེ་རེག་ཊར་དེ་ཚོ་ཚང་མ་ད་དོན་དག་ཅིག་ཀེ་རེག་ཊར་ཡོད་ར། དེ་ན་འཁྲབ་གཞུང་འཁྲབ་མཁན་ཅིག་ཡོད་ར། ད་ཁོ་རང་གི་སེམས་ཁམས་དང་ཅིག་ཁོ་རང་གི་བསམ་བློ་འཁྱེར་སྟངས་ཁོ་རང་གི་སྐད་ཆ་བཤད་སྟངས་གུ་ཇ་ལངས་སྟངས་ཡིན་ན་ཅིག་ཚང་མ་ཅིག་ཌི་ཊེལ་གང་བཟོས། དེ་དེ་ནས་ཨ་ནི་ཚང་མ་མཉམ་དུ་མཐུན་པ་དགོས་ད་དེ་སྐད་སྒྱུར་མཉམ་དུ་མཐུན། ཨ་ནི་དེ་ནས་ང་ཚོ་དེ་ག་ལོར་ཀེ་རེག་ཊར་ཌི་ཛའི་ནིང་ལ་ནི་འགྲོ་གི་རེད། ཨ་ནི་འདི་རྗེས་ལ་ཨ་ནི་ཨིན་ཝའི་རོན་མེན་ཊི་ག་ཅིག་ཌི་ཛའི་ནིང་ལ་ནི་འགྲོ་གི་རེད། ཨ་ནི་དེ་ནས་ང་ཚོ་ཚང་མ་རི་མོ་དང་པོ་དེ་ཚང་མ་རི་མོ་བསྐྱོན་འདུག་ད། ད་འདི་གི་རྗེས་ལ་ང་ཚོ་ཚང་མ་ནི་3D་ནང་སོཕ་ཝེར་ནང་འགྲོ་གི་རེད་ཡ། ད་སོཕ་ཝེར་འགྲོ་དུས་ཨ་ནི་དེ་ཚང་མ་བེ་སི་ད་ བེ་སི་ཀི་དེ་ད་3D་ནང་བསྒྱུར་ཡ་རེད། དེ་དེ་མོ་ཌེ་ལིང་དང་ཀེ་རེག་ཊར་ཚང་མ་3D་ནང་བསྒྱུར་ཚར་བ་ན་ཨ་ནི་དེ་ནས་ང་ཚོ་རི་གིང་ལ་ནི་འགོ་བཙུགས་ད། རི་གིང་བྱས་སུ་གི་གཟུགས་པོ་འགུལ་སྐྱོད་ལངས་ཐུབ་པ་འདུག་ད་ང་ཚོ་གཟུགས་པོ་འགུལ་སྐྱོད་ལངས་རུས་ཁོག་ར་ད་གཟུགས་པོ་རུས་ཁོག་དེ་གལ་ཆེན་པོ་ར། ད་ང་ཚོ་རུས་ཁོག་དེ་ཁྱེར་ནས་དེ་རུས་ཁོག་དེ་ཚང་མ་བཟོས། ད་རུས་ཁོག་ཁོ་རང་ལ་ཡང་ཀོ་ལི་ཊི་ལེགས་ར་ད་རྒྱུ་ཚད་ཁོ་རང་འོ་འདི་གི་མཐོ་ལོས་དང་དམའ་ལོས་དང་མང་པོ་ཡོད་ར་ད་ཁོ་རང་ལ། ཨ་ནི་འདི་རྗེས་ལ་ང་ཚོ་ད་དེ་གཟུགས་པོ་ལ་ཀ་ལར་ད་ཁང་པ་ཡིན་ན་ཁང་པ་ལ་ད་ཚོན་མདོག་དང་ཁང་པ་གི་ཚོན་མདོག་དང་ཨ་ནི་རྒྱུ་ཆ་དང་དེ་ཤིང་ཡིན་ན་ཤིང་གི་རྒྱུ་ཆ་དང་དེ་ཚང་མ་དེ་ང་ཚོ་དབྱེ་བ་ཕྱེ་ནས་སོ་སོ་སོ་སྒར་ས་ལ་སྒར། དེ་འདི་རྗེས་ལ་ང་ཚོ་ཨ་ནི་ད་ཨེག་ཊིང་ནང་ལ་ལེན་རྒྱུ་ད་དེ་འཁྲབ་གཞུང་ནང་ལ་ལེན་ར་ད་དེ་རྗེས་ལ་ཨེ་ནི་མེ་ཊིང་ལེན་རེད། དེ་ནང་ལོགས་ལ་ང་ཚོ་ད་མི་ཕར་ཚུར་སྐད་ཆ་བཤད་ཡ། ཨ་ནི་བྱ་ཡིན་ན་བྱ་གནས་པ་ཡིན་ན་བྱ་གནས་ཡ། ཨ་ནི་རི་མོ་བྲིས་པ་ད་དེ་ཚོ་ཚང་མ་འགུལ་སྐྱོད་ལངས་ཨ་ནི་སྐད་ཆ་བཤད་ཡ་ད་ཅིག་ཀོན་ཝར་སེ་ཤན་བྱུང་འདུག་འདུག་དེ་ཚང་མ་ཀེ་མ་ར་སྒྲིག་ཡ་ད་ཚང་མ་དེ་ནང་ལ་སླེབས་འགྲོ་གི་རེད། ལགས་ལགས་ལགས་ལགས། ལགས་ལགས། ཡང་ད་འདི་སྒང་ལ་སྔོན་ལ་ང་ཚོ་ད་ཨའུ་ཕག་པ་འདུག་ང་ཚོ་ད་ག་རང་བྱེད་རེད་ཡ། ལགས་ད་འདི་ཡ་ཨིན་ཌ་སི་ཊི་ནང་འགྲོ་ན་འདི་སྔོན་ལ་ང་ཚོ་ལེ་ཨའུཊ་ལ་འདི་ད་ཨེ་ནི་མེ་ཤན་མ་བྱེད་སྔོན་ལ་ད་ཀེ་མ་ར་ད་གང་ད་སྒྲིག་ཡ་བྱེད་ཐུབ་རེད། ད་ང་ཚོ་འདི་འདྲ་ཡོད་མ་རེད། ང་ཚོ་ཡ་དེ་ཞིག་དེ། རེད་རེད། ངག་དབང་ལགས། ལགས་ཨ་ནི་ད་ངག་དབང་ལགས་ཀྱིས་ད་ལྟ་གོང་ལ་གསུངས་པ་ནང་བཞིན་གྱི་བརྒྱུད་རིམ་དེ་རིང་པོ་ཞེ་པོ་ཅིག་ད་དེ་ནས་ངས་འདི་ཅིག་བཀའ་འདྲི་ཞུ་ན་བསམ་སོང་། ཅིག་ཁྱེད་རང་གིས་ད་ད་ལྟ་མི་མང་པོ་ཞིག་གིས་ཧ་གོ་སྙིང་བྲོ་བ་དེ་ཨའུ་ཕག་པའི་སྒྲ་འཇུག་བྱེད་མཁན་དེའི་ནང་གི་སྒྲུང་དེའི་ནང་གི་ཨའུ་ཕག་པ་དེ་སུ་ཡིན་ན་ཟེར་ཅིག་དེ་ཡིན་དུས་ཁྱེད་རང་ད་ལྟ་དེའི་སྒྲ་འཇུག་དེའི་ནང་ལོགས་ཀྱི་ཨའུ་ཕག་པ་དེ་ད་ལྟ་སུ་ཆགས་ཡོད་རེད་པས། ཨའུ་ཕག་པའི་སྒྲ་འཇུག་བྱེད་མཁན་དེ་ད་ལྟ་གཙོ་བོ་དེ་ད་འདི་རེད། སུན་ཙི་ལབ་ནི་རེད། ཁོ་རང་ཡང་དེ་སྐད་དེ་རིགས་དང་དེ་ཚོ་སྐད་ཆ་བཤད་ཡ་དེ་རིགས་དང་དེ་ཚོ་ཚང་མ་དཔེ་ཁ་ལོ་རེད། སྤམ་པོ་བྱས་ཡག་པོ་འདུག་ར། ནི་དེ་གང་ལ་ལེན་པོ་བྱས་ཨ་ནི་ཁོ་རང་ལ་ཨ་ནི་ང་ཚོ་གི་རེ་བ་བརྒྱབ་ནས་དེ་ཅིག་ང་ཚོ་ལ་ད་ཀེ་རེག་ཊར་གཞན་དག་མང་པོ་ཡོད་ར། ཁོ་ཚང་མ་ལ་ཨ་ནི་ཅིག་གི་སྦྱོང་བརྡར་འགྲོ་ཅིག་གནང་རོགས་བྱེད་དང་མཉམ་དུ་ཡོད། དེ་ཁོ་རང་གིས་རོགས་པ་ཡག་པོ་གནང་སོང་། ལགས་སོ། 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 དེ་ནས་ད་ལྟ་ཁྱེད་རང་འགུལ་བརྙན་བཟོ་མཁན་ཅིག་ཡིན་པའི་ཆ་ནས་ད་འགུལ་བརྙན་བཟོ་མཁན་དོ་བདག་ཁོ་རང་རེད་བ། ད་ཁྱེད་རང་གི་བྱིས་པའི་འགུལ་བརྙན་བཟོ་མཁན་རེད་བ། ད་འགུལ་བརྙན་བཟོ་དུས་ཡང་མི་རྒན་པ་དང་སྤུ་གུ་མང་པོ་ཡོད། ད་ཁྱེད་རང་བྱིས་པའི་འགུལ་བརྙན་བཟོ་མཁན་ཅིག་ཡིན་པའི་ཆ་ནས་འགུལ་བརྙན་བཟོ་མཁན་ཅིག་ལ་ཡ་སྤུ་གུ་གི་སེམས་ཁམས་དང་འབྲེལ་བའི་སྒང་ལ་སློབ་སྦྱོང་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་གས། རེད། ད་འདི་ངེད་ཀྱི་བསམ་བློ་བཏང་ཐོག་ད་ང་ཚོ་ལྟད་མོ་ག་དུས་བཟོས་པ་ཡིན་ན། དང་པོ་ང་ཚོ་གི་སུ་ལ་སྟོན་ཡ་ཡིན་མིན་དེ་བསམ་བློ་བཏང་དགོས་རེད་ད། དེ་བསམ་བློ་བཏང་དུས་ད་ང་ཚོ་འགྲོ་ཡིན་ན་ད་བྱིས་པ་ལ་སྟོན་དགོས་རེད་བ། ད་བྱིས་པའི་གི་བསམ་བློ་འཁྱེར་སྟངས་ག་འདྲ་ཡོད་མེད་དེ་གལ་ཆེན་པོ་རེད་སྙམ་འདུག་ད་བྱིས་པའི་གི་ཨེ་འདྲའི་ལྟད་མོ་ལྟ་དུས་མིག་ནས་མཐོང་དུས་ག་ཚོད་དང་པོ་མཐོང་ཡོང་དུས་ག་ཚོད་སྙིང་རྗེ་མོ་རེད་ཅིག་མཐོང་བ་རེད། གལ་ཆེན་པོ་རེད་ད་ཁོང་ཚོ་ལ། དེ་ཨ་ནི་འདི་ནི་སྐད་རིགས་དེ་ཚོ་དཔེ་གལ་ཆེན་པོ་རེད། ཁོ་རང་ཨམ་ཅོག་གོ་བ་ནས་ཡང་ཅིག་ནམ་ཚ་ཟུག་ཡ་དེ་འདྲས་ཅིག་ཡོད་ར། ཁོ་རང་སྐད་སྙན་པོ་མཐོང་ཅིག་ལྟ་དུས་ཡང་ག་ལབ་རེད། བི་ཞུ་ཨལ་དེ་སྙིང་རྗེ་མོ་མཐོང་ན་ཁོ་རང་ཡང་འདི་ཅིག་དགའ་ཡོང་གི་འདུག་སྤུ་གུ་ཆུང་ཆུང་། ཨ་ནི་འདི་སྒང་ལ་བསླབ་བྱ་འགྲོ་དང་ད་ཚང་མ་བསྟན་ཡོང་དུས་འདི་སྒང་ལ་ཁོ་རང་ག་ལབ་རེད། སྒྱུ་རྩལ་གྱི་བརྒྱུད་ནས་ཨ་ནི་བསླབ་བྱ་ད་ཤེས་འོ་ར་ང་ཚོ། བསླབ་བྱ་ཡིན་ན་ཅིག་ལམ་སྟོན་ཡིན་ན་སྐད་བསླབ་ཡ་ཡིན་ན་ཚང་མ་འདི་སྒང་འགྲོ་འདུག་དེ་མེན་གཙོ་བོ་དེ་ད་སྤུ་གུ་གི་བསམ་བློ་འཁྱེར་སྟངས་ག་འདྲ་རེད་ཤག་ཁོང་ཚོ་གི་ག་ཚོད་ད་ལྟ་ས་རེད་ཅིག་འདི་སྒང་ལ་ང་ཚོ་དེ་འདྲ་this is ག་ལབ་ད་ག་ལབ་རེད། ལྟད་མོ་སྒང་ལ་ད་དེ་ཞིག་འགྱུར་བ་དེ་འདྲ་བཏང་ན་ང་ཚོ་དེ་ཡང་སྤུ་གུ་དེ་དགའ་བྱེད་ས་རེད་ལབ་ནས་ཨ་ནི་ད་འོན་ཏེ་སྤུ་གུ་གི་སེམས་ཁམས་དེ་ལྟ་ཡ་དེ་གལ་ཆེན་པོ་རེད། ལགས་སོ། ལགས། ད་དེ་ནས་ད་ལྟ་ངག་དབང་ལགས་གསུངས་པ་ནང་བཞིན་སྤུ་གུའི་སེམས་ཁམས་དེ་ཚོ་སྒང་ལ་ལྟ་ཡ་དཔེ་གལ་ཆེན་པོ་རེད་གསུངས་སོང་། དེ་ཡིན་དུས་ད་ད་ལྟ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ཕྱོགས་གཅིག་ནས་བྱིས་སྒྲུང་འབྲི་མཁན་ཉུང་ཉུང་རེད་ཤག་ཟེར་གོ་དེ་ད་ཕྱོགས་གཅིག་ནས་བཤད་པ་ཡིན་ན་ད་སྔོན་མ་ལ་བྱས་ན་ཏོག་ཙམ་ཡང་མང་ཕྱིན་པའི་ཚོར་བ་འདྲ་ཞིག་འདུག་ག་དེ་ཡིན་དུས་ཙམ་པ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་བྱིས་སྒྲུང་འབྲི་མཁན་རྩོམ་པ་པོ་ཁོང་རྣམ་པ་འདྲ་བོ་ལ་མཚོན་པ་ཡིན་པ་ཡིན་ན་ད་ཁྱེད་རང་འགུལ་བརྙན་བཟོ་མཁན་ཅིག་ཡིན་པའི་ཆ་ནས། ད་བྱིས་པའི་འགུལ་བརྙན་ད་ལྟ་ཁྱེད་རང་གིས་བེད་སྤྱོད་བྱེད་བཞིན་པའི་དེང་རབས་ཀྱི་ལག་རྩལ་ཡིན་པའི་ནས་རེད། ད་དེ་ནས་ཁྱེད་རང་ད་ལྟ་གསུངས་པ་ནང་བཞིན་ཕྲུ་གུའི་བསམ་བློ་དེ་ཚོ་ཧ་གོ་དགོས་པ་གལ་ཆེན་པོ་རེད་གསུངས་སོང་། མ་ཟད་ད་ང་རང་ཚོ་བོད་པ་རང་དང་འབྲེལ་བ་ཡོད་པའི་གི་འགུལ་བརྙན་བཟོ་དུས་ད་སོ་སོའི་རིག་གཞུང་དེ་ཚུད་དགོས་ཀྱི་རེད་བ། དེ་ཕར་ཕུད་པའི་གི་ཡང་ཁྱེད་རང་གི་ངོས་ནས་ཅིག་ཡང་ཁོ་རང་རྣམ་པ་གིས་ཅིག་སྒྲུང་རིགས་བྲིས་གནང་དུས་ཙམ་པ་ཨེ་འདྲས་རེ་ཞིག་བྲིས་པ་ཡིན་ན་སྤུ་གུ་དེ་ཚོ་དགའ་པོ་བྱེད་ས་རེད་བསམ་པ་ཅིག་བསམ་ཚུལ་འདྲ་བོ་ཞིག་ག་རེ་ཡོད། ངས་ལྟ་དུས་ད་དེ་སྒྲུང་རིགས་དེ་ད་འདི་ཁོང་ཚོ་བྲིས་མཁན་ཁོ་རང་ཡང་ཁོ་རང་བསམ་བློ་བཏང་སྟངས་གལ་ལོག་རེད་བ། ད་ང་རང་གི་བརྒྱུད་ནས་ལྟ་དུས་དེ་སྒྲུང་ནང་ལོགས་ལ་ཚང་མ་བེ་ལེན་སི་ཡོད་ཅིག་ཅིག་ཆ་སྙོམས་འགྲོ་ཡོད་གི་ཅིག་བསླབ་བྱ་ཡི་མཉམ་དུ་ཡོད་གི་པ་ར་ལ་བས་ཨ་ནི་ཆོབ་འགྲོ་ཅིག་ཨ་ནི་ཡང་ཅིག་ཁ་ཤས་སྐད་ཡིན་ན་ཅིག་གཞས་ཅིག་བཏང་དུས་ག་དུས་གཞས་སྐད་ཅིག་ཚ་བོ་ཅིག་ཨམ་ཅོག་གོ་བ་དང་ནམ་སོ་ཁ་ནང་སླེབས་ཡ་དེ་འདྲས་ཅིག་བསམ་ལིག་དོ་ཁ་ཤས་ད་རྒྱ་གར་དེ་འདྲས་དང་ཨ་འདྲས་ག་ཅིག་ལྟད་མོ་ལྟ་དུས་ག་དུས་ད་ཚིག་ཁ་ཤས་ཅིག་ཡོད་རེད། ད་ཁ་ཤས་ཁོ་ཚོ་དགའ་བོ་བྱེད་རེད། ད་ང་ཚོ་དང་ཤོས་ངས་ཅིག་དེ་ད་ ཨེ་ནི་མེ་ཤན་དང་ཤོས་བཟོས་ཐོག་ཏུ་རུ་དྲ་ལབ་ནི་ཅིག་ཡོད་རེད་བ། ད་འདི་ནང་ལ་སྐད་ཆ་རུ་ལབ་ན་ད་ཨ་བའི་སི་ཀ་ཛ་བའི་སི་ཀ་ལབ་ནི་གཏུམ་མོ་ཅིག་ཡོད་རེད། ད་ཁོང་ཚོ་ཨ་དེ་ཇ་དུ་རུ་བཏང་ཡ་འདྲ་ཅིག་ད་འོན་ཏེ་སྤུ་གུ་དགའ་བོ་ཅིག་ད་དེ་ཁ་ནས་འབྱར་ཡོང་གི་ད་ཁོང་ཚོ། ད་དེ་འདྲའི་འགྲོ་ཡོད། ཨ་ནི་འབྱར་དུས་བར་དུ་ཨ་ནི་གཞུག་མ་ད་ཁོང་ཚོ་ཙི་ལི་རེད་ཁ་ལོ་ར། ཅིག་ག་ཚོད་ད་ནེག་སི་ག་ཚོད་སླེབས་ཀྱི་ཡོད་མེད་དེ་སེམས་ཁྲལ་སྐོར་སྒུག་ནས་བསྡད་རེད། ད་ཁོང་ཚོ་ཅིག་ཨ་འདྲ་ཅིག་སྐད་ཆ་གསལ་བོ་ཅིག་བྱུང་ན་ཡོད། ཅིག་ཀེ་རེག་ཊར་དེ་ཚོ་གི་ད་ཅིག་ཁོ་རང་ལ་ཆོབ་མཉམ་དུ་ཡོད་རྒྱུ་མཉམ་དུ་ཡང་ཀེ་རེག་ཊར་ཡང་བསླབ་བྱ་ཡི་མཉམ་དུ་རྒྱག་གི་རྒྱག་གི་ཡོད་རྒྱུ་ཚང་མ་མཉམ་དུ་ཆ་སྙོམས་ཡོད་ན་སྙིང་རྗེ་མོ་མཐོང་གི་འདུག་ཨ་ནི་སྤུ་གུ་གི་དགའ་བྱེད་ཅིག་ལྟ་མཁན་པའི་མང་དུ་འགྲོ། ཨ་ནི་ག་ལབ་རེད། ཅིག་གཏུམ་མོ་དེ་ག་དུས་སླེབས་ཀྱི་ཡོད་མེད་དེ་སྒུག་བསྡད་མཁན་འདྲ་ཆགས་ཀྱི་རེད་ཡ། ངའི་བསམ་པ་འོ་འདི་འདྲ་འདུག་ད་ཆ་སྙོམས་ཀྱི་ཚང་མ་འདི་གཅིག་རང་གཅིག་མེད་པ་བྱས། བསླབ་བྱ་གཅིག་པུ་མེད་པ་བྱས། མཉམ་དུ་ཚང་མ་ཡང་ཆོབ་བྱས། ཡང་ཅིག་ཁ་ཤས་གཞས་ནས་གཞས་གཅིག་གཅིག་སེན་ཊེན་སི་གཅིག་གཉིས་ཟེར་དེ་ཅིག་ཡོད་ར། དེ་གོམ་པ་རྒྱག་དུས་དེ་གུ་ཅག་ལང་གི་ལང་གི་འགྲོ་འདུག་དེ་གཞས་འགྲོ་བཏང་ཡ་འགྲོ་བཏང་ཡ་འདྲ་འགྲོ་ཨ་ནི་ཅིག་འོ་འདྲ་འདྲ་མཐོང་ན་ག་ལབ་རེད། དེ་སྤུ་གུ་ད་དགའ་བྱེད་ཀྱི་རེད་བསམ་གྱི་འདུག་ལགས་ལགས་ངག་དབང་ལགས། ད་དེ་ནས་ངག་དབང་ལགས་ཁྱེད་རང་གིས་ད་ད་ལྟ་བར་དུ་ལ་ཡ་ང་རང་ཚོ་ཨ་ཁུ་ཕག་པ་ད་ང་རང་ཚོ་བོད་པ་དང་འབྲེལ་བ་ཡོད་རྒྱུ་ཨ་ཁུ་ཕག་པ་གི་ལེའུ་གཉིས་གསུམ་ཅིག་བཟོས་གནང་བ་རེད། ད་དེ་ཕར་ཕུད་པའི་གི་ཡང་ཁྱེད་རང་གི་གོང་ལ་སོ་སོ་གི་ད་ལྟ་འགུལ་བརྙན་མང་པོ་བཟོས་གནང་འདུག་བ། དེའི་ནང་ནས་ཁྱེད་རང་སོ་སོ་གི་ངོས་ནས་བཤད་པ་ཡིན་ན་འགུལ་བརྙན་ཡག་ཤོས་ག་རེ་ཆགས་སོང་བསམ་གྱི་འདུག་ད་དེ་རྒྱུ་མཚན་ག་རེ་འདྲ་བོ་ཞིག་ཡིན་ན། ད་དེ་ང་རང་དེ་ད་ལས་ཀ་བྱེད་དུས་ད་ལས་ཀ་བྱེད་དགོས་རེད་བ། ལས་ཀ་བྱེད་རོགས། ང་རང་གི་ལས་ཀ་བྱེད་པ་དེ་ནང་ལོགས་ལ་ཀམ་པ་ནི་གཉིས་ཡོད་རེད། ད་ལྟ་ཀམ་པ་ནི་གཉིས་ནང་ལས་ཀ་བྱེད་རེད། ད་ལོ་5་ཙམ་ལས་ཀ་བྱེད་རེད། དེ་ཀམ་པ་ནི་གཅིག་ནང་ལོགས་ལ་ད་ལྟ་མཐའ་མ་དེ་ལ་ང་ཚོ་མུ་བི་ཅིག་བཏོན་རེད་ཁོང་ཚོ། ད་འདི་ནང་ང་རང་ཨ་ནི་གོ་བ་རོགས་ས་ལས་ཀ་བྱེད་ཡ་ག་ཅིག་དེ་གོ་བ་རོགས་དེ་འདི་ནང་ལོགས་ལ་ད་ཀེ་རེག་ཊར་ད་རུ་གོ་རིགས་ལ་ཡོད་དང་ཀེ་རེག་ཊར་གི་ཨ་ནི་ཅིག་ང་ཚོ་ལག་པ་གུ་ཅག་ལངས་ནས་ཁོ་རང་གྲོད་ཁོག་ཅིག་ཡིན་ན་གུ་ཅག་ལངས་ཏེ་ཁོ་རང་གུ་ཅག་ལངས་ངེས་ཅིག་ཡོད། དེ་ཚང་མ་ཁོ་རང་ནང་ཚང་དེ་ད་དཔེ་ག་ལབ་རེད། མཐོ་དེ་འདྲ་རེད། ད་ལེ་ཝལ་དེ་ཁོ་རང་ག་ཅིག་རུ་གོ་ནས་ཕྱིན་གཟུགས་པོ་ག་ཅིག་ནས་ཕྱིན་ཚང་མ་ཡོད། ད་མི་དངོས་གནས་འདྲ་བོ་ཅིག་མཐོང་ཡ་དེ་ད་ཚད་མཐོ་ཤོས་འདྲ་བོ་ཅིག་བརྩི་དགོས་རེད། ཅིག་ཚད་དེ་གནས་ཚད་དེ་མཐོ་འདྲ་བོ་ཅིག་རེད། དེ་ག་ལ་ནི་སོ་སོ་གི་བྱེད་དུས་གོ་དུ་ཨ་ནི་སྦྱང་ཡ་མང་པོ་ཞིག་ཤེས་འདུག་ད་མི་གི་ཅི་ད་ཁོ་ཚོ་ཌའི་རེག་ཊར་ད་ཁོ་ཚོ་གི་ལབ་ཡིན་འདུག་ད་དེ་འདྲ་མ་བྱེད་དེ་འདྲ་བྱས་ན་སྙིང་རྗེ་མོ་རེད་ལབ། ཨ་ནི་འོ་དེ་འདྲ་བརྒྱུད་ནས་ཨ་ནི་ག་ལབ་རེད། ང་ཚོ་དེ་ཞིག་ཡར་རྒྱས་འགྲོ་གི་འདུག་འོ་དེ་ཨ་ནི་ཅིག་སོ་སོ་གི་བྱིས་པ་ནང་བཞིན་ཅིག་བསམ་རྒྱུ་ལ་པ་བྱིས་པ་ནང་བཞིན་ཏག་ཏག་ཅིག་རྒྱུ་འབྲས་ཐོན་ཡ་ཆོག་འོ་དེ་ཁ་སང་འོ་དེ་ང་རང་འོ་དེ་དགའ་བོ་བྱུང་སོང་། དེ་དེ་བྱེད་དུས་ལས་ཀ་དེ་ཡོད། ད་ང་ཚོ་ཨ་ཁུ་ཕག་པ་བརྩི་གི་ཡོད་ན་ང་ཚོ་ཨ་ཁུ་ཕག་པ་བྱས་དེ་རུ་གོ་རིགས་དང་དེ་ཚོ་ཏིས་དཔེ་སྐྱོ་བོ་འགྲོ་ཅིག་ད་སྐྱོ་བོ་འགྲོ་ཅིག་ལབ་ན་ད་ཁོ་རང་ཞེ་དྲག་འགུལ་སྐྱོད་ཡོད་ས་འགུལ་སྐྱོད་དེ་ཤུགས་ཆེན་པོ་དེ་ཡོད་མ་རེད་ད། ལགས་ལགས་ལགས། ཨ་ནི་ང་ཚོ་གི་ད་ད་ལྟ་མུ་བི་དེ་ཡིན་ན་འགུལ་སྐྱོད་དེ་ཚོ་ཡག་པོ་སྤེལ་རེད་ད། ཅིག་རྙོག་དྲ་འདི་ད་ང་ཚོ་ཕར་ལ་ཡིན་ན་ཀམ་པ་ནི་ཡིན་ན་འདི་ཏིས་ཡང་འཕྲོ་བརླག་ཏིས་ཡང་མ་རུ་གོ་དེ་འཕྲོ་བརླག་འགྲོ་ཡ་ན་ཡང་སྨན་ཁང་ཡིན་ལ་ན་ལ་ར་ད་ག་ཚོད་གི་ཅིག་ད་ཌི་པར་མེན་ལོགས་ཀ་ཅིག་ད་ཁོ་རང་གཙང་མ་བཟོ་མཁན་ཅིག་ཡང་ཁོ་ཚོ་གི་ཡང་ཁོ་ཚོ་ལ་བཏང་ཁོ་ཚོ་གི་ཚུར་བཟོས་ནས་བལྟས་བྱེད་ཀྱི་ཡང་ང་ཚོ་ད་དེ་ ལྟད་མོ་མིང་ག་རེ་སོང་སོང་ད། ད་དེ་འོན་ཏེ་ད་ལྟ་དེ་རེད། Me and Me ལབ་ཀྱི་ཨ་ནི་ག་དེ་Hero of Zootopia ལབ་ནི་ཅིག་ཡོད་རེད་ཡ། དེ་འོན་ཏེ་རོ་ཅིག་རེད། ཨ་ནི་དེ་རྗེས་ལ་ད་ལྟ་གཉིས་པ་དེ་དེ་རེད། ཀམ་པ་ནི་གཞན་དག་ཅིག་ག་ཅིག་ནང་ལོགས་ལ་Lego Titan ལབ་ནི་ཡང་Dreams ལབ་ནི་ཡོད་རེད་ཁོ་ཚོ། Dreams ལབ་ནི་རེད། ད་དེ་ཡང་འོ་དེ་དེ་Netflix ནང་ཐོན་བྱས་ཡོད་རེད། འོ་དེ་དེ་ཡོད། འོ་དེ་ཡང་ང་དེ་ཡང་ལ་ཨེ་པི་སོ་ཌི་མང་པོ་ཅིག་ནང་ལས་ཀ་བྱེད་ད་མང་པོ་ཅིག་ནང་ལ། ད་དེ་དུས་འོ་དེ་དུས་ད་འོ་དེ་དུས་ཇུ་ནི་ཡར་ནས་བྱས་ནས་ད་མིཌ་ལེ་ཝལ་ཆགས། མིཌ་ལེ་ཝལ་ནས་ད་སི་ནི་ཡར་འོ་དེ་དུས་ད་མཐའ་མ་དེ་སི་ནི་ཡར་ལེ་ཝལ་རེད་ལས་རོ། དེ་དུས་ལས་ཀ་བྱེད་དུས་དེ་ཁོ་ཚོ་དེ་ནང་ལོགས་ལ་ཌའི་རེག་ཊར་དེ་ཚོ་ཡག་པོ་འདུག་ཨ་ལབ་ངས་ཁོ་ཚོ། ཨ་ནི་ཅིག་སོ་སོ་གི་ཅིག་ནོར་སྐྱོན་དེ་ཁོ་ཚོ་གི་བཟོ་བཅོས་རྒྱག་དུས་ཨ་དེ་འདྲས་རེད་ཤག་ལས་སུ་གི་དེ་འདྲས་བྱས་ན་དེ་བྱས་ན་ཊེག་ནིག་དེ་ཚོ་ལབ་ཡོང་གི་འདུག་ཁོ་ཚོ་གི། འོན་ཏེ་ཡག་པོ་འགྲོ་མཐོང་སོང་ད། ད་ལྟ། ལགས་འོང་ངག་དབང་ལགས། དེ་ནས་ད་ངག་དབང་ལགས་ཁྱེད་རང་གིས་ད་ལྟ་ང་རང་ཚོའི་བོད་པའི་འགུལ་བརྙན་བཟོས་གནང་བ་རེད་ལ་ནི་ད་ཡང་ད་ང་རང་ཚོ་སྐད་ཡིག་གཞན་པ་གི་འགུལ་བརྙན་དེ་འདྲས་བཟོས་གནང་བ་རེད། དེ་གཉིས་བར་ལ་ཅིག་ཁྱད་པར་འདྲ་བོ་དེ་ཚོ་ག་རེ་མཐོང་སོང་ངས་ཁྱེད་རང་གིས། ངས་ཁྱད་པར་དེ་ལྟ་བ་ན་ད་འདི་རེད་ཤག་ད་ལྟ་རྒྱ་གར་དང་བོད་པ་གི་ཚོ་ད་ད་ལྟ་བོད་པ་དེ་ད་ལྟ་དེ་ཞིག་ད་ལྟ་གོམ་པ་རྒྱག་དང་པོ་འདྲ་བོ་ཅིག་བྱས། ད་ང་ཚོ་གོམ་པ་རྒྱག་བསྡད་ཡོད་རེད། ད་དེ་སྒང་ལ་ཤུགས་ཀྱིས་རྒྱག་གོམ་པ་གིས་རྒྱག་ད་ག་ལེ་ག་ལེ་ཡར་རྒྱས་འགྲོ་ཡ་གི་རེ་བ་ཆེན་པོ་ཅིག་རྒྱག་ཡ་གི་ཡོད། ད་ད་ལྟ་དེ་ང་ཚོ་གི་ཁྱད་པར་དེ་ག་རེ་ལབ་ན་ད་བོད་པའི་གི་ག་ལབ་རེད། ཐུན་མོང་མ་ཡིན་པའི་ད་རིག་གཞུང་ཡོད་རེད་ལབ་པ། ད་དེ་ང་ཚོ་གི་སོ་སོ་གི་དེ་རིག་གཞུང་ཚང་མ་དེ་ག་ལབ་ད་ཨེ་ནི་མེ་ཤན་ནང་ལ་འཁྱེར་ཐུབ་ཡ་གི་འགུལ་བརྙན་ནང་ལོགས་ལ་འཁྱེར་ཐུབ་ཡ་གི་ཅིག་རེ་བ་ད་རྒྱག་གི་ཡོད་རེད། ད་མི་ཚང་མ་རེ་བ་རང་རེ་བ་རྒྱག་གི་ཡོད་རེད་བ། ཅིག་བོད་པ་ལྟད་མོ་ཅིག་བལྟས་པ་ན་བོད་པ་ཡིན་བསམ་ཅིག་ ཅིག་ཡོད་ར། ད་བོད་པ་ཡིན་པའི་གི་ཁྱད་ཆོས་དེ་ག་རེ་ལྟ་ཡོད་ལབ་ན། གཟུགས་པོ་འགུལ་སྐྱོད་ལངས་སྟངས་ཅིག་བོད་པའི་ཁོ་རང་གི་ཅིག་ག་ལབ་རེད། གུས་ཞབས་ཅིག་བྱེད་སྟངས་ཅིག་ཡོད་ར། སྐད་ཆ་བཤད་ནས་རྣམ་འགྱུར་ཅིག་སྟོན་སྟངས་ནི་ཅིག་ང་ཚོ་ལག་པ་གིས་ག་རེ་བྱེད་པ་ན་མགོ་གིས་ག་རེ་བྱེད་པ་ན་ཚང་མ་ཅིག་བོད་པ་ཁོ་རང་ཡང་རིག་གཞུང་ལོགས་ཀ་ཅིག་ག་ལ་ཀལ་ཅར་ལོགས་ཀ་ར། དེ་རྒྱ་གར་ཡིན་ན་ཡང་ཁོ་ཚོ་རྒྱ་གར་ཁོ་རང་ནམ་རྒྱུན་དུ་འཛམ་གླིང་ལ་ཡོད་དོ་ཨ་ནི་མགོ་འགུལ་སྐྱོད་ལངས་དེ་རེད་ལ་ཡིན་ཟེར་བ་ཅིག་ད་འོན་ཀྱང་ཁོ་ཚོ་ཁོ་རང་ག་ཅིག་ཀལ་ཅར་ཆགས་འགྲོ་གོ་ར། ད་བོད་པ་ཁོ་རང་ལ་ཡང་དེ་ལས་པའི་ཐུན་མོང་མ་ཡིན་པ་ཡང་ཁྱད་ཆོས་མང་པོ་ཡོད་ར། ད་དེ་དུག་ལོག་ནས་བྱས་ནས་ཅིག་གཟུགས་ཀྱི་འཁྱེར་སྟངས་ནས་ཉམས་འཁྱེར་སྟངས་ཅིག་ཡོད་ར། ད་དེ་ཚང་མ་དེ་ད་ཨེ་ནི་མེ་ཤན་ནང་ལ་སྟོན་ཐུབ་ན་ག་ལ་བ་ད་ཁྱད་པར་ཆེན་པོ་ཆགས་འགྲོ་ར། དེ་པ་ར་ད་ད་ལྟ་འགྲོ་ཡིན་ན་ང་ཚོ་གི་ཨ་ཁུ་ཕག་པ་ནང་ལོགས་དེ་ཁྱི་ལས་དེ་བེད་སྤྱོད་དཔེ་ཆེན་པོ་བྱས་ཡོད་རེད། ད་ལྟ་ཨ་ནི་ཁྱི་ལས་དེ་ད་ལྟ་བེད་ཐོག་ཆ་ཚང་བ་དེ་ཁྱི་མ་ཐུབ་པ་རུས་ཁོག་རིགས་དང་ཅིག་ང་ཚོ་གི་ཅིག་གནས་ཚད་ཅིག་ཡོད་ར། དེ་ཁོ་རང་གི་ད་ག་ལབ་རེད། ཅིག་ང་ཚོ་ཅ་ལག་ཡིན་ན་རྒྱུ་ཆ་ཡོད་ར། རྒྱུ་ཆ་ཡག་མ་མང་པོ་ཅིག་ཡོད་ར། ད་རྒྱུ་ཆ་དེ་ཞིག་སྐྱོ་རུ་འགྲོ་ཡོད་ར། ང་ཚོ་ཞིག་སྐྱོ་བ་དེ་རེད། ད་ལྟ་ག་ལ་ནས་དེ་རྒྱུ་ཆ་ག་ཚོད་ཆེ་འགྲོ་ན་ཡང་བ་ཇེཊ་ཆེ་པོ་མེད་ན་ཡང་དེ་ག་ལབ་རེད། ཨེ་ཕོར་བྱེད་ཐུབ་མ་སོང་ང་ཚོ་ད་ལྟ། ད་དེ་ག་ཚོད་བ་ཇེཊ་ཏག་ཏག་ཆགས་པ་ན་ནི་དེ་ལས་པ་ཡང་ང་ཚོ་གི་ནི་དེ་ཚོ་ཁོ་རང་ཨེགས་པར་ལ་ཅིག་ག་ལབ་རེད། ཁོ་ཚོ་ལ་ནི་ཨེགས་པར་ལ་ནི་ཨ་ནི་ཁོ་རང་བཟོས་བཅུག་ཡ་ཡོད་ར། འོ་འགྲོ་གི་རེད། ད་མེན་དུ་རེད། སོ་སོ་ཕིལ་སྒང་ལ་ཨེགས་པར་ཡོད་ཀྱི་ཡོད་ཀྱི་འགྲོ་བ་ན་དེ་ཞིག་ངའི་བསམ་པ་ག་ལབ་རེད། ཤུགས་རྒྱག་རྒྱག་ཐུབ་རེད་བསམ། ད་ད་ལྟ་འགྲོ་ཡིན་ན་བོད་པ་ནང་ལོགས་ལ་ཨེ་ནི་མེ་ཤན་བྱེད་མཁན་དཔེ་དཀོན་པོ་རེད་དོ་ད་ལྟ། ད་ཁག་པོ་འགྲོ་གི་འདུག་ང་ལ་ནི་ཨ་འདྲས་རོགས་པ་འགྲོ་བྱུང་ན་བསམ་ཏེ་ཏེ་ད་རེ་བ་ཡོད། ཏེ་རྒྱག་གི་ཡོད་དེ་འདྲས། ཏེ་ཨ་འདྲས་སོ་སོ་ཡང་ང་ད་ལྟ་འགྲོ་ཡིན་ན་འགུལ་སྐྱོད་ལངས་ལ་ད་ཏེ་མཁས་པ་འགྲོ་ཅིག་ཅིག་རེད། ཏེ་འདིའི་རྗེས་ལ་ཨ་ནི་གློག་དང་ཅིག་ཨ་ནི་མོ་ཌེལ་བྱེད་མཁན་འགྲོ་དང་ཅིག་འུ་ཚོ་ཚང་མ་ཡང་ཁོ་རང་ཁོ་ལ་སྡེ་ཚན་ཡང་ཨེགས་པར་ཅིག་ཡོད་ན་བོད་པ་ཅིག་ནང་ལོགས་ལ་ཨ་ནི་ཡང་ང་ཚོ་བརྒྱུད་ནས་མཉམ་དུ་པྲོ་སེས་ཅིག་ཅིག་ཅིག་བྱེད་ཀྱི་ཅིག་འགྲོ་ན་ཨ་ནི་ངའི་བསམ་པ་ཅིག་ག་ལབ་རེད་ད། ག་ལབ་རེད། ཡོངས་ཀྱི་སྡེ་ཚན་ཅིག་ཡོད་ར། ད་འཛམ་གླིང་ཡོངས་ཀྱི་ཁོ་རང་སྡེ་ཚན་ནང་ལོགས་ལ་བས་ད་ཡག་མེད་ནས་ཏག་ཏག་རེ་སླེབས་ཐུབ། གནས་ཚད་ཏག་ཏག་དུ་སླེབས་ཐུབ་རེད་ཀྱི་རེ་བ་ཡོད་ར། ཨ་ནི་ཅིག་བོད་པ་ཁོ་རང་ཅིག་བྱས་པ་ན་སོ་སོ་གི་ཡང་རིག་གཞུང་ཡང་ད་སོ་སོ་གི་ཐུན་མོང་ཁྱི་ལུག་ད་ལམ་སང་ཅིག་སོ་སོ་གི་ཧ་གོ་གོ་ར། སོ་སོ་རིག་གཞུང་ར། དེ་རྒྱ་གར་ཅིག་ལ་བལྟས་དོ་དེ་ཁོ་རང་ཁོ་ཚོ་བོད་པ་གི་རིག་གཞུང་ཞེ་དྲག་མི་འདུག་གོ་ཚོ། ད་ཕྱུ་པ་གྱོན་སྟངས་ནས་ཕྱིན་གཅིག་ནས་ཕྱིན་ཚང་མ་ལབ་བསྡད་འདུག་གོ་ཚོ། དུས་ཚོད་མང་པོ་ཞིག་ས་ཞིག་ད་དེ་སྐོར་ལ། དེ་མིན་ད་དེ་རེད། སོ་སོ་ག་ལབ་རེད། རིག་གཞུང་འདི་ནང་ལོགས་སྟོན་ཐུབ་ན་ད་ཐོག་ཁྱད་པར་ཆེན་པོ་ཆགས་འགྲོ་རེད་དེ་ག་རང་། ད་ད་ལྟ་འདི་ཨ་ཁུ་ཕག་པ་ནང་ལོགས་དེ་འདྲ་ཅིག་བྱས་ད་མ་འོངས་པ་སླེབས་ཡ་དེ་ཚོ་ཚང་མ་ལ་རེ་བ་ད་ག་རང་རྒྱག་གི་ང་རང་། ལགས་སོ། ད་ངག་དབང་ལགས་ཀྱིས་མ་འོངས་པ་གསུངས་དུས་ཙམ་པ་ད་མ་འོངས་པ་ལ་ཡ་ད་ང་རང་ཚོ་ད་ལྟའི་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ངས་གོང་ལ་ཡ་ཞུས་པ་ནང་བཞིན་གྱི་ཅིག་བྱིས་སྒྲུང་སྒང་བྲིས་མཁན་ད་མང་པོ་ཞིག་ཕེབས་ཡོང་གི་རེད། དེ་ཡིན་དུས་ཙམ་པ་ལ་ཡ་ད་ཡང་ཁོ་རང་རྣམ་པ་གང་ཟག་སོ་སོ་ཡིན་པའི་ནས་རེད། ད་ཡང་གཞུང་གི་ག་འདྲས་ཅིག་ཡིན་པའི་ནས་འདི་ཁྱེད་རང་ལ་ཡ་ད་ང་ཚོ་གི་སྒྲུང་འདི་འདྲས་བྱོས་ཡོད། ཨ་ནི་ངག་དབང་ལགས་ཁྱེད་རང་གིས་ད་དེ་འདྲས་དགོས་ངེས་བཟོ་རོགས་གནང་ཟེར་ལབ་བྱས་ཡ་འདི་འབོད་སྐུལ་ཞུ་མཁན་བྱུང་བ་ཡིན་ན། ཨ་ནི་ངག་དབང་ལགས་ཀྱིས་མུ་མཐུད་ནས་ད་ང་ཚོའི་བོད་པའི་དགོན་རྙིང་དང་འབྲེལ་བའི་ཐོག་ལ་ཡ་མུ་མཐུད་ནས་བཟོ་ཡས་ཀྱི་འདྲ་འཆར་གཞི་ཡོད་ན་ཞུ་ཡ་ཡིན། ད་དེ་འདྲ་ང་རང་འདི་མེན་འཆར་གཞི་དེ་ད་ག་རང་ཡིན། དེ་འདྲ་རྒྱ་གར་སྤྱི་ཚོགས་ནས་ད་མར་ཐོན་ནས་ད་བོད་པ་སྤྱི་ཚོགས་ཀྱི་ནང་ལ་འཛུལ། དེ་བོད་པ་གི་ད་སྒྱུ་རྩལ་ཨེ་ནི་མེ་ཤན་ནང་ལོགས་ལ་ག་ཚོད་མང་པོ་སོ་སོ་གི་ག་ས་བར་ད་ཅིག་བཟོས་ཐུབ་ན་བཟོས་ཐུབ་ཡ་འགྲོ་དང་ཅིག་སོ་སོ་གི་རེ་བ་དེ་འདྲ་རང་འཁྱེར་ནས་ད་སླེབས་ཡ་དེ་ཅིག་འཆར་གཞི་ཡོད། ང་རང་མེན་ད་བས་དོ་རང་ཨ་ནི་ཅིག་བོད་པ་ཁོ་རང་སྤྱི་ཚོགས་ནང་ལ་ཞབས་ཕྱི་ཅིག་ཆགས་འགྲོ་རོ། ཨ་ནི་ཅིག་མ་འོངས་པའི་ཕྲུ་གུ་ལ་ཕན་ཐོགས་འགྲོ་བས་དོ་རང་ཅིག་ག་ལ་རིག་གཞུང་མ་བརླག་གི་ཅིག་རེ་བ་ཅིག་ཆེན་པོ་ཅིག་ད་དེང་སང་ཕྲུ་གུ་ལྟད་མོ་ལྟ་ཡ་དགའ་བོ་འདུག་བ། འོན་ཏེ་རེ་བ་ཆེན་པོ་ཅིག་འཁྱེར་ནས་ང་རང་དེ་འདྲའི་སླེབས་ཡ་ཅིག་འཆར་གཞི་ཡོད་ཅིག་བྱས། དེ་འདི་སྒང་ལ་ད་སྒྲུང་ཡག་པོ་དེ་འདྲའི་རག་པ་ཡིན་ན་ནི་ཅིག་ག་ལབ་རེད། ཅིག་སྒྲུང་ཆ་སྙོམས་ཅིག་ཚང་མ་ཚང་དེ་ཡོད་རོགས་ཅིག་རག་པ་ན་ནི་ཕན་ཐོགས་ས་རེད་བསམ་གྱི་འདུག་ང་རང་ལ་དེ། ཨ་ནི་འདི་སྒང་ལ་ང་ཚོ་ཨ་ནི་ད་བ་ཇེཊ་འདྲ་ཅིག་ལབ་པ་ཡིན་ན་ད། པ་སོ་སོ་ལ་མེད་ན་ཡང་ཐབས་ཤེས་བཏང་ཡོད་ར། ང་ཚོ་ཚང་མ་ད་སུ་ཅིག་ཐབས་ཤེས་བཏང་ཞུ་ཞུ་མེད་ན་བས་ད་སྒྲུང་ཅིག་ཡག་པོ་ཞིག་ཡོད་ན་ཨ་ནི་ག་ལབ་རེད། གཞན་དག་གང་ཚ་ང་ཚོས་ད་ཐབས་ཤེས་བཏང་ནས་ཅིག་ག་ལབ་ད་འགྲིག་འགྲོ་ཡ་ཅིག་བསམ་གྱི་རེད་བསམ་གྱི་དེ་འདྲས་ཅིག་བསམ་འགྲོ་གི་ཡོད་ད། སོ་སོ་གི་ད་ག་ལབ་ད་རིང་ར་བ་སྒྲུང་ར་བ་དང་ཟླ་བ་གཉིས་གསུམ་ཞིག་ནང་ལ་སྟོན་ཐུབ་ཡ་དེ་འདྲས་ད་མ་རེད། ད་ལོ་ཁ་ཤས་ཤིག་འགྲོ་བ་ན་བས་ག་ལེ་ག་ལེ་ཅིག་ད་པྲོ་སེས་གོམ་པ་ཅིག་རྒྱག་གི་རྒྱག་གི་ཅིག་རེད་བ། འོ་འདྲ་འདྲ་བསམ་ནས་ད་ཡོང་མ་སྲིད་པ་ད་མ་རེད་བསམ་གྱི་འདུག་འདི་ལོང་། ཨ་ནི་ད་ལྟ་ངག་དབང་ལགས་གསུངས་པ་ནང་བཞིན་གྱི་ད་ངག་དབང་ལགས་ཁོ་རང་གི་ཡིན་ན་ཅིག་བོད་པའི་སྤྱི་ཚོགས་ནང་ཡོང་བྱས་ད་བོད་པའི་རིག་གཞུང་དང་འབྲེལ་བའི་རང་གི་ཐོག་ལ་ཡ་ཅིག་བྱིས་པའི་འགུལ་བརྙན་སྒང་ལ་ཡ་དུ་ཤུགས་སྐྱོན་གྱི་ཡོད་གསུངས་སོང་། དེ་ཡིན་དུས་ཡ་ད་གཞུང་ཡིན་པའི་ནས་རེད། ཨ་ནི་མི་སྒེར་ཡིན་པའི་ནས་རེད། ད་གང་ཟག་སོ་སོ་གི་ཡ་ཅིག་སྒྲུང་ཡག་པོ་ཅིག་འཁྱེར་ཡ་ཡོད་པས་ན་ངག་དབང་ལགས་འབྲེལ་བ་གནང་ཡིན་ན་ཁོ་རང་གིས་ད་འགུལ་བརྙན་བཟོ་ཡ་སྒང་ལ་ཡ་དུ་འདོད་པ་ཡོད་གསུངས་སོང་། དེ་ཡིན་དུས་ཨ་ནི་གལ་སྲིད་ཁྱེད་རྣམ་པ་ཡང་ཨ་འདྲའི་སྒང་ལ་ཡ་འདོད་པ་ཡོད་རྒྱུ་ཡིན་པས་ན་ད་སྤྱིར་བཏང་ངག་དབང་ལགས་ད་མང་པོ་ཅིག་གིས་མཁྱེན་གྱི་ཡོད་རེད་བ། ཡིན་ནའི་ཡང་ཁྱེད་རྣམ་པ་མ་མཁྱེན་མཁན་ཡོད་པས་ན་ངས་ད་རེས་ང་ཚོ་གི་ད་ལྟ་བཅར་འདྲི་འདི་ཚར་བའི་རྗེས་དེའི་འོག་ལ་ཡང་ཁོ་རང་གི་ཞལ་པར་ཨང་གྲངས་དེ་བཞག་ཆོག་ཅེས་ཞུས་རེད་བ། ལགས་འོང་། ད་དེ་ནས་ངེད་ཀྱི་སྤྱིར་བཏང་བཅར་འདྲི་དང་འབྲེལ་བའི་རང་གི་ཐོག་ལ་ཡ་ད་དྲི་བ་དེ་འདྲའི་འགྲོ་བཞིན་གང་ཡིན་ཟེར་ན་ད་སྤྱིར་བཏང་ངག་དབང་ལགས་དཔེ་བྲེལ་བ་རེད་འདུག་བ། དེ་ནས་ངས་ལྷན་རྒྱས་རྣམ་པར་ཞུ་ཡ་ཅིག་ལ་ཡ་སྤྱིར་བཏང་ང་ཚོའི་བཅར་འདྲི་འདི་གོང་ལ་ཡ་ཅིག་བྱས་ཚར་བ་རེད་བ། ལགས་ལགས། བློ་གསལ་གླིང་ཟ་ཁང་ནང་ལ་ཡ་འདུག་ཅིག་བཟོས་པ་རེད། ཡིན་པས་ནས་ད་དང་པོ་དགོང་དག་ཅིག་བརྙན་རྒྱབ་སྟངས་འདུག་ཏོག་ཙམ་མ་འགྲིག་ནས་ད་སྤྱིར་བཏང་བརྙན་ཟ་དེ་བཟོ་ཡ་ལ་དཔེ་དཀའ་ལས་ཡོད་རེད། ད་དང་པོ་འདུག་བྱས་བཟོས་པ་རེད། དེ་ལས་ཚང་མ་འཕྲོ་བརླག་ཕྱིན་པ་རེད་བ། ཅིག་སྒྲ་འདུག་ཏག་ཏག་འཛུལ་མ་འཛུལ་བྱས། ད་དེ་འདྲའི་གནས་སྟངས་ཆགས་པའི་ནས་ལས་ད་ངག་དབང་ལགས་ཀྱིས་དངོས་གནས་ཅིག་ད་ངག་དབང་ལགས་ངས་དེ་ཡག་པོ་ཆགས་མི་འདུག་ཟེར་དུས་གལ་ཡོད་མ་རེད། ང་ད་དུང་སང་ཉིན་དུས་ཚོད་ཡོད་ལ་ངས་ཞོགས་ཀས་ཡོང་དགོས། དངོས་གནས་ཁྱེད་རང་འགྲོ་ཡིན་མིན་ན་ད་ངག་དབང་ལགས་ཁྱེད་རང་གིས་ཁོ་རང་གིས་ད་དུང་དེ་འདྲས་ཡང་གསུངས་སོང་བ། ད་ང་སྤྱིར་བཏང་འདི་བརྙན་སྒང་ཐོན་ཡ་དེ་བདེ་བོ་མེད་དེ་སྒྲོན་ལགས། ད་ཡིན་ན་ངས་སྒྲ་འདུག་གཅིག་པོ་སྤྲད་འགྲིག་རེད་པས་འདུག་སུ་ད་གང་ལྟར་ཁོ་རང་གིས་ཅིག་བརྙན་མདུན་ཐོན་ཡ་དེ་རིང་ཐེངས་མ་དང་པོ་དུ་ཆགས་ཡོད་གསུངས་སོང་། དེ་ཡིན་དུས་ཙམ་པ་ལ་ཡ་ད་ཡང་ངག་དབང་ལགས་ཡིན་ནའི་ད་ངས་ངག་དབང་ལགས་ལ་ཕར་འབོད་སྐུལ་ཞུས་པ་ནང་བཞིན་ད་སྐུ་ཞབས་ཁྱེད་རང་འདུག་སུ་ཕེབས་དང་ད་ངས་ཞུ་ད་ཨུ་ཚུགས་སྐྱོན་ཡ་མ་རེད། འདུག་ཅིག་ཕེབས་ཐུབ་ན་ད་ང་ཚོའི་ངེད་ཀྱི་བརྙན་དེ་གི་དམིགས་ཡུལ་དེ་གི་དེ་རེད་བ། ཅིག་སྤྱི་ཚོགས་ནང་ལ་བཟང་ཕྱོགས་གོ་རྟོགས་སྤེལ་ཐུབ་པ་ཡིན་པའི་ནས་རེད། སྒྱུ་རྩལ་བ་དེ་ཚོ་ངོ་སྤྲོད་མི་སྣ་ངོ་སྤྲོད་ཞུ་ཡ་ཡིན་པའི་ནས་རེད། དེ་ནས་ཅིག་ང་ཚོ་གྲྭ་ཚང་ཁག་གི་དགེ་འདུན་པ་རྣམ་པ་གི་ཅིག་གི་ཤེས་ཡོན་དང་འབྲེལ་བའི་ཐོག་ལ་ཡ་ཡང་ཁོ་རང་རྣམ་པ་གི་སྐུ་ལས་ག་ཚོད་ཞིག་སྐྱོན་གྱི་ཡོད་མེད་དེ་ཚོ་ཚང་མ་ཅིག་སྤྱི་ཚོགས་ནང་སྟོན་པ་ཡིན་པས་ན་ཅིག་གི་དགེ་འདུན་པའི་གི་ང་རང་ཚོ་གི་ཧ་གོ་བ་ནང་བཞིན་གྱི་དགེ་འདུན་པ་རྣམ་པ་གི་ད་ཅིག་ནམ་རྒྱུན་སྔོན་མ་ང་རང་ཚོ་བོད་པའི་ནང་ལ་ཡ་བསམ་བློ་བཏང་སྟངས་དེ་ཅིག་དང་ཁོ་དོན་དངོས་ར་ད་ག་རེ་ཆགས་བསྡད་ཡོད་ཟེར་ན། སྐུ་ཞབས་དང་ཨ་ནི་དགོན་པ་བཏང་བཞག་པ་ཡིན་ན་བོད་ནས་ཡིན་ན་འདི་རེད་བ། ཅིག་ཁ་ནས་ད་ཁོ་ཡི་གེ་མ་ཤེས་པ་ཡིན་ནའི་ལས་ཁ་ནས་ཅིག་སྒྲོལ་མ་འདོན་ཐུབ་དང་ཅིག་ཞལ་འདོན་རུ་སྐྱོར་ཐུབ་ཅིག་དེ་འདྲའི་གི་ད་བསམ་བློ་རུ་ཆགས་བསྡད་ལ་དོན་དངོས་དེ་འདྲའི་རུ་མང་པོ་ཆགས་བསྡད་རེད། ད་ཡིན་ནའི་ད་ལྟའི་ཆ་ལ་ཡིན་པས་ན་ཅིག་གདན་ས་ཁག་ལ་ཡོད་རྒྱུ་དགེ་འདུན་པ་དང་ཨ་ནི་གྲྭ་བཙུན་ཁོ་རང་རྣམ་པ་ཚང་མ་ལོག་ཅིག་སློབ་གཉེར་གནང་བཞག་རྒྱུ་དེ་ཅིག་ང་རང་ཚོ་བསམ་བཞག་པའི་ལས་སླ་པོ་དེ་འདྲ་རྩ་བ་ཉིད་ནས་མེད་པ་ཞིག་དེ་འདྲས་ཡིན་དུས་ཙམ་པ་ད་དེ་ཚོ་ཚང་མ་མར་ཅིག་སྟོན་ཡ། ད་དེ་འདྲས་ཀྱི་དམིགས་ཡུལ་ཅིག་ཟིན་བྱས་ཡིན་ཟེར་ཕར་ངག་དབང་ལགས་ཞུ་དུས་ངག་དབང་ལགས་ཀྱིས་ད་ངས་འདི་ནས་ཁྱེད་རང་ཕན་ཏོག་ཙམ་ཅིག་ཐོགས་ཀྱི་ཡོད་ན། ད་ང་རང་ངོ་ཚ་གང་ཚ་སྤངས་བྱས་ཡིན་ད་ཟེར་གསུངས་བྱས་འདུག་སེ་ཕེབས་པ་དང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ང་རང་གིས་ད་རེས་བཅར་འདྲི་དང་འབྲེལ་བའི་ཐོག་ལ་ཡ་དྲི་བ་ད་ག་རང་ཡིན། ཨ་ནི་ཡིན་ནའི་ངག་དབང་ལགས་ཀྱིས་ཡང་འདི་གང་ཁ་གསབ་འགྲོ་གནང་ཡོད་ན་གནང་རོགས་གནང་ཞུ་ཡ་དང་། ད་ནང་བཞིན་ད་ཁྱེད་རང་གི་བརྙན་ཐུང་དེ་འདྲའི་མང་པོ་ཅིག་ད་ལྟ་བར་དུ་ད་བོད་པ་མང་པོ་ཅིག་གིས་གཟིགས་བཞག་རེད་བ། དེ་ཡིན་དུས་ཙམ་པ་ཁོ་རང་རྣམ་པ་ལ་ཡ་ག་རེ་གསུང་ཡ་ཡོད་ཞུ། ད་ངེད་ཀྱི་བསམ་ཚུལ་དེ་བཤད་པ་ཡིན་ན། ད་བྱིས་པའི་ལྟད་མོ་ལྟ་ཡོང་དུས་ད་ཕྲུ་གུ་མིན་ད་ཕྲུ་གུའི་ཆེད་དུ་རེད་བ། ང་ཚོ་ད་ཕྲུ་གུ་མཉམ་དུ་ཕ་མ་ད་མཉམ་དུ་ལྟ་ཡོད་རེད་བ། མཉམ་དུ་བསྡད་ནས་ལྟ་བྱས་དེ་ཕྲུ་གུ་གི་ཅིག་སྣང་བ་འཁྱེར་སྟངས་ཅིག་ཡོད་རེད་བ། ག་འདྲས་ན་ཅིག་ཨ་ནི་ཅིག་དེ་ནང་ད་ད་ལྟ་འགྲོ་ཡིན་ན་ཨ་ཁུ་འཕགས་པ་ཡིན་ན་སྙེ་མ་རྒྱག་ཟེར་རེད་བྱས། ད་ད་ལྟ་ཏོག་ཙམ་ཡ་སྐམ་པོ་ཆུང་ཆུང་ཆགས་བསྡད་ཀྱི་འདུག་ཅིག་བྱས། ད་འོ་དེ་འདྲའི་བར་ཁྱད་པར་མང་པོ་ཆགས་ཡོང་གི་འདུག་ག་ད་ཅིག་ཡོད་ར། ད་ཕྲུ་གུ་གི་བསམ་ཚུལ་ག་འདྲས་འདུག་ཅིག་འདུག་ཅིག་དེ་སྐད་ཆ་བཤད་པ་ཡིན་ན་ཁོ་དེ་འདྲའི་སྐད་ཆ་བཤད་སྟངས་དེ་འདྲས་ལ་བཤད་པ་ཡིན་ན་ཁོ་དགའ་བོ་བྱུང་སོང་འགྲོ་ཡ། དེ་སྐད་ཆ་བཤད་དུས་འདྲས་འགྲོ་ཅིག་ཨ་ནི་ད་ལྟ་ཨེ་པི་སོ་ཌི་ད་ལྟ་དེ་ལེའུ་བརྒྱད་པ་དགུ་པ་དེ་ལ་ད་ལྟ་སེང་གེ་འགྲོ་ཅིག་བྱས། སེང་གེ་གིས་ད་བཀའ་བཏང་ཡ་འགྲོ་བཏང་ཡ་ཅིག་ཡོད་ར། ད་དེ་ཁོང་ཚོ་གིས་ག་འདྲས་སྣང་བ་འགྲོ་ཤག་སྣང་བ་འགྲོ་ཡ་ན་ག་འདི་ཞིག་དེ་འདྲས་དེ་འདྲས་བྱས་ནས་འགྲོ་སོང་། སྣང་བ་འགྲོ་མ་སོང་ལབ་ན་ཁོས་འདི་དེ་འདྲས་བྱས་སྣང་བ་འགྲོ་མ་སོང་ལབ་ནས་ཅིག་ད་ཕིཌ་བེག་དུ་ཆགས་ཡོང་གི་འདུག་སོ་སོ་ལ་ཕ་མ་དང་ཕྲུ་གུ་བརྒྱུད་ནས་རག་པ་ན་ཡང་ཅིག་ལྟ་བ་གཅིག་པུ་མ་བྱས་བྱས་ཅིག་ག་ལབ་རེད། ཕིཌ་བེག་པའི་ཚང་མ་གིས་ད་ལྟ་ངན་པོ་ད་ཚང་མ་ཡིས་རག་པ་ན་ཕིཌ་བེག་ཨ་ནི་མ་འོངས་པ་འདི་འཁྱེར་ནས་ང་ཚོ་ཡང་ཡར་རྒྱས་བཏང་ཡ་ར། སོ་སོ་གིས་ཅིག་སོ་སོ་ལ་ཕན་ང་ཚོ་ལ་ཕན་ཐོགས་ཕར་ཕྱོགས་ལ་ཕན་ཐོགས་ཚང་མ་ཕན་ཐོགས་རེད་བསམ་གི་འདུག་ད་འདི་ཁ་ཚང་པོ་བྱས་ཏེ་གལ་ཆེན་པོ་འདུག་བསམ་གི་འདུག་ཡ། ཅིག་དམའ་འབེབས་མེད་པ་བྱས། སོ་སོ་ད་དེ་འདྲས་ཅིག་ང་ལ་དེ་འདྲས་ལབ་སོང་ང་དམའ་ཆགས་ཡོད་དོ། ཁ་ཤས་ཅིག་ང་ལ་ག་ལབ་རེད། ཁོ་ན་འོ་འདི་མེད་པ་བྱས། སོ་སོ་གི་ག་རེ་ཡིན་ན་ཅིག་བཟང་སྤྱོད་ནས་ཚུར་ལེན་ཡ། བཟང་སྤྱོད་ནས་ནི་དེ་ཕར་དེ་ཨིམ་པི་ལི་མེན་ཊི་དེ་ང་ཚོ་གི་ཕར་ལ་ཨེ་པི་ལའི་བྱེད་ཤེས་ར། ད་དེ་འདྲས་དེ་འདྲས་བྱུང་མ་འོངས་པ་ཡང་འོ་འདི་ཁ་སང་སྔོན་མ་དེ་ཁོ་ཚོ་གི་དེ་འདྲས་སྐད་དེ་ཅིག་ཆེ་ར་ཤ་ལ་དེ་ང་ཚོ་ཡང་གཞུག་མ་དེ་སྐད་མ་ཟེར་ཅིག་ཡ། དེ་དེ་ཆ་སྙོམས་བྱས་ག་ལེ་ག་ལེ་བྱས་ད་ང་ཚོ་ད་ལྟ་བོད་པ་སྤྱི་ཚོགས་ཀྱི་བོད་པ་གི་ད་འགུལ་བརྙན་ནང་ལོགས་ལ་ད་ད་ལྟ་དེ་བྱིས་པའི་འགུལ་བརྙན་དེ་ད་གོམ་པ་རྒྱག་ཡོང་གི་ར། ད་ང་ཚོ་གོམ་པ་དང་པོ་རུ་ཆགས་ཡོང་ར། ད་ད་ལྟ་ག་ལེ་ག་ལེ་གོམ་པ་རྒྱག་ཡོང་དུས་ད་དེ་ང་ཚོ་གཅིག་པུ་མ་རེད། དེ་ལུང་པ་ཁོ་རང་ཁོ་རང་ད་ད་ལྟ་ད་ལྟ་དེ་རྒྱ་གར་ཁོ་རང་ཡིན་ན་སྔོན་མ་དེ་འདྲས་སྔོན་མ་ནས་འགོ་བཙུགས་དུས་ད་ཁོ་ཚོ་སྔོན་མ་སྔོན་མ་ཅིག་ཅིག་ལྟད་མོ་རེ་རེ་ཡོད་ར། དང་པོ་དང་པོ་ཐོན་མཁན་ཚོ་རྒྱ་གར་ཁོ་རང་ནང་ལོགས་ཨེ་ནས་ཕྱིན་ག་འདྲས་གོམ་པ་རྒྱག་ནས་སླེབས་འདུག་ཁོ་ཚོ་ག་ལེ་ག་ལེ་བྱས་ནས་ཡར་རྒྱས་འགྲོ་འདུག་ ད་ང་ཚོས་ད་ག་རང་རེད། ད་འཆར་གཞི་ད་ག་རང་བྱས། ད་དང་པོ་འགོ་བཙུགས་མཁན་དེ་འགོ་བཙུགས་དགོས་ར། གོམ་པ་དང་པོ་དེ། དེ་གོམ་པ་རྒྱག་གི་རྒྱག་གི་རྒྱག་གི་བྱས། ཨ་ནི་སྤུ་གུ་ནང་ལོགས་ལ་བའི་དེ་ཨོ་དེ་ཨེ་ནི་མེ་ཤན་བྱས་ན་དེ་འདྲ་དེ་འདྲ་བྱས་འདུག་ལབ་ནས་ཅིག་ང་ཚོ་ཧ་གོ་ཐུབ་ར། ད་ལྟ་ང་ཚོ་འགྲོ་ཡིན་ན་སློབ་གྲྭ་ནང་ལོགས་ཡིན་ན་ད་འཛིན་གྲྭ་12་ཐོན་པ་དང་དེ་ཁ་ཤས་ཡང་རི་མོ་འབྲི་ཡ་དགའ་བོ། ཁ་ཤས་ཡང་འདི་ཀར་ཊུན་རིགས་ལ་དགའ་བོ། དེ་འདྲས་ཡིན་ཅེ་ཡོད་ནས་བས་ད་ལམ་ཁ་མ་རྙེད་བྱས་ཡིན་ཅེ་ཁོ་རང་དེ་ནོར་མ་འགྲོ་ཤོག་དང་དེ་ཁོ་རང་ད་ངས་བསམ་པ་ཅིག་ཨེ་ནི་མེ་ཤན་བྱས་ན་བས་གྱོང་མི་འདུག་བསམ་གི་འདུག་འདི། སོ་སོ་གི་ག་ལབ་རེད། འཛིན་གྲྭ་12་ཚར་བ་དང་ཨ་ནི་ཌི་པི་ལོ་མ་བྱས་ན་འགྲིག་གི་རེད། འཛིན་གྲྭ་12་ཐོན་ན། ཨ་ནི་ཁོ་རང་ཡང་ཀོ་ལེཇ་བརྒྱུད་ཁོ་རང་ཀོ་ལེཇ་ག་ཅིག་འགྲོ་ཡ་ཅིག་ཡོད་རེད། ཅིག་ལོ་ཁ་ཤས་ཤིག་མཉམ་དུ་འགྲོ། ཨ་འདི་བྱས་ན་བས་ད་བོད་པ་ནང་ལོགས་ལ་བོད་པ་སྤྱི་ཚོགས་ནང་ལོགས་ཕན་ཐོགས་ས་རེད་བསམ་གི་འདུག་ཚང་མ། ལའོ་ལའོ་ལའོ། ཨ་ནི་དེ་ནང་ལོགས་ལ་ཨེ་ནི་མེ་ཤན་གཅིག་པུ་མེད་ཡང་ག་ལབ་རེད། སྒྱུ་རྩལ་མང་པོ་ VFX ལབ་ཡ་རོ་དང་དེ་ཨེ་ནི་མེ་ཤན་ནང་ལོགས་ལ་ཚུད་འགྲོ་གི་རེད་ཚང་མ། དེ་ VFX ལབ་ན་ང་ཚོ་དེང་སང་ལྟད་མོ་ཆེན་པོ་རིགས་ལ་ཧོ་ལི་ཝུཌ་ཡིན་ན་རྒྱ་གར་ཡིན་ན་ཅིག་ད་ག་ལབ་རེད། བིལ་ཌིང་ཡིན་ན་བིལ་ཌིང་མར་ཟག་བསྡད་ཡ་འདྲ་བོ་དང་ཅིག་ཨ་ནི་མི་མཉམ་དུ་སེམས་ཅན་སྐད་ཆ་བཤད་བསྡད་ཡ་འདྲ་བོ་དང་དེ་ཚང་མ་དེ་ཨེ་ནི་མེ་ཤན་ནང་ཚུད་འགྲོ་གི་རེད། དེ་ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ད་དེ་སྐད་ཆ་ཅིག་ག་ལབ་རེད། གུ་ཡངས་པོ་བྱས། དེ་གང་དགའ་པོ་ཡོད་ན་སོ་སོ་འགྲོ་ཐུབ་ན། མ་འོངས་པ་མཐར་སྐྱེལ་ཐུབ། འདི་གང་སོ་སོ་མཐར་སྐྱེལ་བ་དང་ལམ་སང་ཀོ་ལེཇ་ཚར་བ་དང་ལམ་སང་ཅིག་བོད་པ་སྤྱི་ཚོགས་ནང་ལས་ཀ་མ་བྱེད། ཅིག་རྒྱ་གར་སྤྱི་ཚོགས་ནང་ལ་གུ་ཡངས་པོ་བྱས་སོ་སོ་བྱང་ས་ཅིག་ཆ་འགྲོ་ད་ཕ་ལ་ཁོར་ཡུག་དེ་ནང་ལོ་ཁ་ཤས་ཤིག་བསྡད་ད། འདི་ནི་བོད་པ་སྤྱི་ཚོགས་ནང་ལས་ཨ་ནི་མཉམ་དུ་ལས་ཀ་བྱེད་ཐུབ་པ་དེ་ངའི་བསམ་པ་འབུར་ཐོན་གྱི་རེད་བསམ་གྱི་འདུག་ད། བོད་པ་ནང་ལོགས་ཅིག་ཨེ་ནི་མེ་ཤན་དེ་ཚོ་ཅིག་དགོས་ངེས་དེ་ཚོ་ད་ཡར་རྒྱས་ག་ལེ་ག་ལེ་ད་ཡར་རྒྱས་ཡར་རྒྱས་ཡར་རྒྱས་འགྲོ་གི་རེད་བསམ་གི་འདུག་འདི་རེ་བ་ད་རེ་བ་ཅིག་རེད། འདི་མ་འོངས་པའི་ད་ང་ཚོ་ལ་མ་གླེང་མཁན་མང་པོ་ཡོད་རེད་ད། ཁོང་ཚོ་ལ་བས་ད་དེ་ཨེ་ནི་མེ་ཤན་པའི་ཅིག་ཕིལ་ཅིག་ཡོད་རེད་ད་ལབ་ནས་དེ་འདྲ་ཅིག་བྱས་ན་བས་གྱོང་ཡོང་མ་རེད་ད་ལབ་ནས་ཅིག་དེ་ཚོ་ཚང་མ་ལ་ནི་ང་རང་གི་ད་ད་ལྟ་བར་དུ་ཨ་ཁུ་ཧ་ཁོ་ལྟ་མཁན་རིགས་ཚང་མ་ལ་ནི་ཐུགས་རྗེ་གནང་ལབ་ཡིན་པ། དེ་ཅིག་ག་ལབ་རེད། ལྟ་བ་བྱས་སུ་ཅིག་མཐོང་ཐུབ་པ་འདུག་ཨོ་ཅིག་སེམས་པ་ཡི་དགའ་ཡིན་བྱས་ཅོ་ཅིག་ད་བོད་པ་སྤྱི་ཚོགས་ནང་ད་ང་རང་གི་དགོས་ངེས་དང་པོ་ཅིག་ད་ཨ་ཁུ་ཧ་ཁོ་འདི། དེ་དེ་འདྲའི་གཟིགས་ཐུབ་པ་ཚང་མ་ལ་ནི་གཟིགས་མོ་ཚང་མ་ལ་ནི་ཐུགས་རྗེ་གནང་ལབ་ཡིན་པ། ཨ་ནི་དེ་ནས་ད་མ་འོངས་པ་ད་མ་འོངས་པ་ནི་དགོས་ངེས་མང་པོ་སླེབས་རོ། དེ་སླེབས་པའི་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ལབ་ཡིན་པ། དེ་ནི་རྒྱབ་སྐྱོར་གནང་ཨ་ནི་ཅིག་ཀོ་མེན་ཊི་གནང་བྱས་ན་ཨ་ནི། ཅིག་ག་ལབ་རེད། ཡར་རྒྱས་དང་ཡར་རྒྱས་བཏང་ཡ་གི་གལ་ཆེན་པོ་རེད་བ། འོན་ཏེ་དེ་བསམ་ནས་ནི་རེ་བ་ཤུགས་ཆེན་པོ་རྒྱག་ཡོད་ཟེར། ངས་བཟོས་དེ་ད་གཙོ་བོ་དེ་ད་སྐད་ཡིག་དེ་མ་བརླག་ཡ་ཆེད་དུ་རེད་བ། ཅིག་ང་ཚོ་གི་སྐད་ཡིག་དང་རིག་གཞུང་དེ་ད་དེ་ནི་བརྒྱུད་ནས་ང་ཚོ་ཕྲུ་གུ་ལ་ད་བསླབ་བྱ་ཅིག་ང་ཚོ་བོད་པ་རིག་གཞུང་ཅིག་ཡོད་རེད་ད། དེ་འདྲས་དེ་འདྲས་བྱས་ན་སྐད་ཆ་དེ་འདྲས་བཤད་ཡ་ཡོད་རེད་ད། སྐད་ཆ་དེ་འདྲས་ཚིག་དེ་འདྲས་བཤད་དགོས་རེད་ད་ལབ་ནས་ཡོད། ད་ང་ཚོ་གི་གོང་ས་མཆོག་གིས་གསུངས་པ་ནང་བཞིན་ད་སྐད་ཡིག་དེ་བརླག་ཡོད་མ་རེད་ད། སོ་སོ་ག་ཅིག་གལ་ཆེན་པོ་རེད། སོ་སོ་ད་དེ་ནོར་བུ་ཅིག་རེད་ད་ལབ་ནས་ཡོད། ད་ངས་འོ་དེ་འདྲས་བསམ་ནས་ད་ཕ་མ་དང་ཚང་མ་བརྒྱུད་ནས་ཅིག་ཚང་མ་ལ་ཡིན་གཅིག་མིན་གཅིག་སྟོན་རོགས་བྱེད་ད་ལབ་ནས་ཅིག་ང་ཡ་ཅིག་གཅིག་པུ་མིན་པ་བྱས་བོད་པ་རིགས་ག་ཅིག་དགོས་ངེས་མང་པོ་ཅིག་ཡོད་ར། ད་དེ་ག་ལབ་རེད། བྱིས་པའི་གི་ལྟད་མོ་སྟོན་ཡ་རིགས་ཚང་མ་ལྟ་དགོས་ཡ་དེ་གལ་ཆེན་པོ་རེད་བསམ་འདུག་ཕྲུ་གུ་ལ་ཡང་སེ་ཡང་སེ་སྟོན་དགོས་ཡ་ཅིག་ཕྲུ་གུ་གི་ཅིག་ལ་འདི་ནང་ཅིག་སྣང་བ་འགྲོ་ས་སྐད་རིགས་ནས་བཞིན་སོ་སོ་གི་རིག་གཞུང་ནས་བཞིན་ཚང་མ་ཤེས་ཡིན་དགོས་འདུག་དེ་ནང་ལ་ཡ། ལགས་ལགས། ཨ་ནི་ངག་དབང་ལགས་འགྲོ་ཡིན་པས་ན་དངོས་གནས་ངས་ད་གིན་གོང་ལ་ཞུས་པ་ནང་བཞིན་ང་ཚོ་ད་གོང་གི་བརྙན་ཐུང་ཅིག་བཟོས་ཚར་བ་རེད། དུས་ཚོད་ཞེ་པོ་ཅིག་བཏང་བ་རེད། དེ་ལ་མ་ལྟོས་པ་ལ་ཡང་ད་རེས་ཞོགས་ཀས་ཕེབས་དེ་དུས་ཚོད་བཏོན། ཨ་ནི་ཅིག་ང་དང་མཉམ་དུ་ཡང་ཡང་མུ་མཐུད་ནས་བཅར་འདྲི་དུ་དང་ལེན་གནང་བྱས་དེ་ཕེབས་དེ་ལ་ཡ་ངས་དངོས་གནས་སྙིང་ཐག་པ་ནས་ད་ཁྱེད་རང་ཐུགས་རྗེ་ཆེ་ཞུ་གི་ཡོད་རེད་བ། ད་གོང་གི་བཅར་འདྲི་ཞུ་ས་ཚང་མ་ལ་སྙིང་ཐག་པ་ནས་རེད། ད་ཁྱེད་རང་སྙིང་ཐག་པ་ནས་ཐག་པ་ནས་ས་ཆ་ས་ཚན་ཚེ་ཨ་ཙི་དངོས་གནས་ད་ངག་དབང་ལགས་མི་གཤིས་བཟང་པོ་ཞེ་པོ་ཅིག་རེད། ཁྱེད་རང་ལ་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ལགས་འོང་། ཨ་ནི་ཡང་བསྐྱར་ད་རྗེས་མ་མ་འོངས་པ་ལ་ཡ་ཡང་ཁྱེད་རང་གི་དགོས་ངེས་མང་པོ་བཟོས་གནང་གི་རེད། དེ་དུས་ཡང་མུ་མཐུད་ནས་བཅར་འདྲི་ཞུ་ཡ་གོ་སྐབས་གནང་རོགས་གནང་ཞུ། ལགས་སོ། ཡིན་ད་ཡིན་ཏེ། ཨ་ནི་ཚང་མ་ཨ་ནི་ཟླ་སྒྲོན་ལགས་ལ་ཨ་ནི་སབ་པོར་ཊི་གནང་རོགས་གནང་། ཨ་ནི་ལའིཀ་དང་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་། མོ་རང་ནི་ལས་ཀ་མོ་རང་གི་ནི་ཅིག་སྤྱི་ཚོགས་ལ་ཕན་ཐོགས་ག་ཅིག་རང་བསམ་བློ་བཏང་ནས་ལས་ཀ་བྱེད་ཀྱི་འདུག་དེ་ཚང་མ་རེ་བ་ཤུགས་ཆེན་པོ་ཡོད། ལས་བྱ་བ་ལའང་ལགས་སོ། ཐུགས་རྗེ་གནང་། ལགས།